འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རིག་གཞུང་ལོ་རྒྱུས་ལ་དགའ་པོ་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་གསན་གཟིགས་གནང་མཁན་མང་ཆེ་བ་ནི་གསན་གཟིགས་གནང་མཁན་རྙིང་པ་དེ་འདྲ་ཡིན་གྱི་རེད། ཡང་རེ་གཉིས་དེ་འདྲའི་གསར་པ་རེ་གཉིས་ཡོད་སྲིད་པ་རེད། བྱས་ཙང་ངས་ད་དེ་ངའི་དེ་བརྙན་ཐུང་བཟོ་ཡག་གི་དམིགས་ཡུལ་དེ། ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ལ་ཨ་ནི་བོད་སྐད་གསན་ཡག་གི་གོ་སྐབས་ཕུལ་ཡག་གི་ཆེད་དུ་ངས་འདི་འདྲའི་བརྙན་ཐུང་བཟོས་བསྡད་ཀྱི་ཡོད། ཨ་ནི་དེ་མཉམ་དུ་གང་ལྟར་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་པའི་དཔེར་ན་གཏམ་དཔེ། བོད་ཡིག་བོད་གཞས། བོད་ཀྱི་ཞབས་བྲོ་འདི་འདྲའི་རྐྱང་རྐྱང་ངས་འདི་ནང་ལ་ང་རང་ཚོའི་རིག་གཞུང་སྐད་ཡི་གེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ངས་འདི་འདྲ་ཉི་མ་རྟག་པར་རེ་བཞིན་བརྙན་ཐུང་བཟོས་བསྡད་ཀྱི་ཡོད། ཨ་ནི་ངས་བརྙན་ཐུང་འདི་བཟོས་པ་ལ་བརྟེན་ནས་ཨ་ནི་ད་ལྟ་ཨ་རི་ལ་བཞུགས་མཁན། ཁེ་ན་ཌ་ལ་བཞུགས་མཁན་ཁོ་རང་ཚོས་དོ་སྣང་ཆེན་པོ་ཞེ་དྲག་གནང་གི་འདུག་དེ་འདྲ་བྱས་ཙང་ད་ང་དེ་བོད་སྐད་ཀྱི་དགེ་རྒན་ཡིན་པའི་ཆ་ནས་དེ་ངས་གང་ཐུབ་ཐུབ། སྒྲུང་བཤད་ན་ཨ་འདྲ། ཀུན་བཟང་བླ་མའི་ཞལ་ལུང་ནས་ཚིག་གྲུབ་གཅིག་གཉིས་འགྲེལ་བཤད་བརྒྱབ་ན་ཨེ་འདྲ། མཛད་རྣམ་ནས་ཚིག་གྲུབ་གཉིས་གསུམ་འགྲེལ་བཤད་བརྒྱབ་ན་ཨེ་འདྲ། ཡི་གེ་བསླབ་ན་ཨེ་འདྲ། ཕལ་སྐད་བསླབ་ན་ཨེ་འདྲ། གང་ཡོང་ཅི་ཡོང་ངས་དེ་བྱས་དང་བྱེད་བཞིན་པ་ཡིན། དེ་ནས་ད་ང་རང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ་ད་སྤྱིར་བཏང་ང་ཚོ་དེ་མི་འབུམ་གཅིག་ལྷག་ཙམ་ཅིག་ཨ་ནི་ཕྱི་རྒྱལ་ལ་ཡོད་རེད་གསུང་གི་ཡོད་རེད་པ། ཨ་ནི་དེའི་ནང་ནས་ཕྱེད་ཀ་ཨ་ནི་རྒྱ་གར་དང་བལ་ཡུལ་ལ་ཡོད་རེད། ང་རང་ཚོས་འདི་གསུང་གི་ཡོད་རེད། ཨ་ནི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལ་སློབ་སྦྱོང་ལ་འཐུས་ཤོར་ཞེ་པོ་ཅིག་འགྲོ་གི་འདུག་བསམ་གྱི་འདུག་སློབ་སྦྱོང་ལ། ད་དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་ཞུས་པ་ནང་བཞིན། ཐུབ་བསྟན་ཐོགས་མེད་རྒྱ་གར་ལྷོ་ཕྱོགས་ནས་ཡིན་པའི་བོད་མིང་། ཐུབ་བསྟན་ཐོགས། ཁ་ས་བསྟན་འཛིན་ཐོགས་མེད་ཞུ་མཁན་གཅིག་གིས་Voice of America བརྒྱུད་ལམ་ནས་ཨ་ནི་TCV ལ་བོད་ཡིག་ཡིག་ཚད་ལ་དང་པོ་ང་ལེན་གྱི་ཡོད་ཟེར་ནས་ཁོ་རང་གིས་འདི་འདྲ་གསུང་གི་འདུག་ག་ཁྱེད་རང་ཚོས་ཡང་གསན་ཡོད་ཀྱི་རེད། གལ་སྲིད་གཟིགས་མེད་ན་ཨ་ནི་ཁ་ས་འདི་ནང་ལ་གཟིགས་དང་། YouTube གི་ནང་ལ་Voice of America བསྟན་འཛིན་ཐོགས་མེད་ཟེར་བྲིས་གནང་དང་། ཨ་ནི་ད་ག་ནང་བཞིན་ཞབས་བྲོ་འཁྲབ་དགོས་བྱུང་ན་ད་ལྟ་ང་ཚོའི་དེ་དར་ཇི་ལིང་གི་རའི་ཟེར་ན་ད་སྤྱིར་བཏང་ང་ཚོའི་ནེ་པ་ལི་རེད་ཟེར་གྱི་ཡོད་རེད་པ། ཡིན་ཡ་ད་བོད་པའི་རིགས་རྒྱུད་ཅིག་རེད། ཁོ་རང་གི་ཞབས་བྲོ་འཁྲབ་བཞག་པའི་སྐབས་ལ་ཨ་ནི་བོད་པའི་ཕོ་གསར་མོ་གསར་དེ་ཚོ་ད་ཧ་ལས་ནས་ཁ་གདང་ནས་ས་ལ་བལྟས་བསྡད་དགོས་ཡ་དེ་འདྲས་འཁེལ་གྱི་འདུག་ག་དེ་ནས་ད་ལྟ་སམ་བྷོ་ཊའི་སློབ་གྲྭ་དེ་འདྲའི་ཁག་ལ་ཨ་ནི་བོད་པའི་སྤུ་གུ་ལས་རྒྱ་གར་སྤུ་གུ་ཚོ་ཡིག་ཚད་ཀྱི་གྲུབ་འབྲས་ཡག་ག་ཡོང་གི་འདུག་ཟེར་ནས་མང་པོས་དེ་འདྲ་གསུང་གི་འདུག་ཨ་ནི་དེ་དངོས་གནས་བྱས་ན་སམ་བྷོ་ཊའི་སློབ་གྲྭ་དེ་ཨ་ནི་བོད་པའི་ཆེད་དུ་བཙུགས་པ་རེད། ཡིན་ནའི་ལས་ཡིག་ཚད་བཏང་པའི་སྐབས་ལ་ད་ཡུལ་མིའི་སྤུ་གུ་མ་ལེན་རང་ལེན་རེད། དེ་གྲངས་ཀ་ཤོང་གི་ཡོད་མ་རེད་པ། བྱས་ཙང་ཁོ་ཚོ་ལེན་བྱས་ཡིག་ཚད་སྐབས་ལ་ནི་ཡིག་ཚད་དང་པོ་གཉིས་པ་གསུམ་པ་ལེན་མཁན་ཚང་མ་ནི་ ཨ་ནི་ཡུལ་མི་དང་རྒྱ་གར་བ་རེད་ཤག་བྱས་ནས། དེ་འདྲས་སློབ་སྦྱོང་ཐོག་ལ་འཐུས་ཤོར་ཞེ་པོ་ཅིག་འགྲོ་གི་ཡོད་པ་འདྲ། ད་འདི་ཕ་མའི་སྐྱོན་རེད་ལབ་དགོས་རེད། སློབ་ཕྲུག་གི་སྐྱོན་རེད་ལབ་དགོས་རེད། ཨ་ནི་ད་སིས་ཊམ་ཁོ་རང་གི་ད་སིས་ཊམ་ལ་བོད་སྐད་ལ་ཚིག་ཡག་པོ་ཅིག་ད་གསལ་པོ་ཅིག་མི་འདུག་ད་ལམ་སྲོལ་འདི་ལ་སྐྱོན་ཡོད་རེད། ག་རེ་རེད། འདི་ཤེས་རིག་དང་འབྲེལ་བ་ཡོད་པའི་མི་སྣ་ཚོས་འདི་ལ་དོ་སྣང་གནང་བྱས་ཅིག་གཟབ་གཟབ་མ་གནང་པ་ཡིན་ན། བོད་པའི་ཕྲུ་གུ་ཚོའི་སློབ་སྦྱོང་ལ་འཐུས་ཤོར་ཞེ་པོ་ཅིག་འགྲོ་གི་ཡོད་ས་རེད། དེ་ཙམ་དུ་མ་ཟད། ཨ་ནི་བོད་སྐད་སྐྱོན་མཁན་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་འདུག་ག་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚོ་ནི་བོད་སྐད་ལས་དབྱིན་ཇི་སྐད་མང་ང་སྐྱོན་བྱས། ཨ་ནི་ད་ལྟ་རྡ་རམ་ས་ལ་ནས་བོད་གཞུང་སྐུ་ཚབ་ཚོ་ཕྱི་རྒྱལ་ལ་ཕེབས་པའི་སྐབས་ལ། ཨ་ནི་དབྱིན་ཇིའི་སྐད་ལ་འགྲེལ་བཤད་རྒྱབ་དགོས་འཁེལ་གྱི་འདུག་ག་ག་རེ་བྱས་ནས་འགྲེལ་བཤད་རྒྱབ་དགོས་འཁེལ་གྱི་ཡོད་རེད་ཟེར་ན། ཨ་ནི་ཕོ་གསར་མོ་གསར་ཚོས་བོད་སྐད་ཤེས་ཀྱི་ཡོད་མ་རེད། ད་འདི་སུའི་སྐྱོན་རེད་ལབ་པ་ཡིན་ན་ཕ་མའི་སྐྱོན་རེད། ཕ་མས་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ནས་བོད་སྐད་མ་སྐྱོན་པ་ལ་བརྟེན་ནས་དཀའ་ངལ་དེ་ཚོ་ཡོང་གི་ཡོད་རེད། དེ་འདྲ་རེད། ད་དེ་ནས་ག་རེ་ཞུ་དགོས་རེད། ད་ང་རང་ཚོ་སློབ་སྦྱོང་གནང་པའི་སྐབས་ལ་ག་འདྲས་གནང་དགོས་ཀྱི་འདུག་ཞུས་པ་ཡིན་ན། ད་ངའི་ཉམས་མྱོང་གཞི་བཟུང་ཞུས་པ་ཡིན་ན། ཕྲུ་གུ་ཚོ་དེབ་ཀློག་ཡག་ལ་དབྱིངས་འཕར་ཡག་ཅིག་བཟོ་དགོས་ཀྱི་འདུག་དབྱིངས་འཕར་ཡག་ག་འདྲས་བཟོ་དགོས་རེད། ག་འདྲས་བཟོ་དགོས་རེད། ད་ཕ་མ་ཚོས་ཡང་ན་སློབ་གྲྭ་ལ་ཡི་གེ་བསླབ་པའི་སྐབས་ལ་ང་རང་ཚོའི་སྲོལ་རྒྱུན་སྡུག་ཅག་ཞེ་པོ་ཅིག་ཡོད་རེད། བློ་འཛིན་བྱེད་ཡག་བློ་འཛིན་བྱས། དོན་དག་ཧ་མ་གོ་བ་བྱས། ཨ་ནི་ཡིག་རྒྱུགས་བཏང་ཡག་གི་ལུགས་སྲོལ་ཅིག་ཡོད་རེད་པ། དེ་འདྲ་བྱེད་དུས་མིའི་བསམ་བློའི་གནས་ཚད་ལ་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་མ་རེད། ད་འདི་ཡར་རྒྱས་བཏང་བར་བྱེད་པ་ལ། དེབ་ཅིག་ཀློག་པའི་སྐབས་ལ་ཚིག་རེ་རེ་གཉིས་རེ་དོན་དག་ཧ་གོ་བ་གནང་དགོས་ཀྱི་ཡོད་རེད། ཨ་ནི་ད་དཔེར་ན་དབྱིན་ཇིའི་སྐད་བསླབ་དགོས་ཀྱི་ཡོད་ན། ཨ་ནི་དང་པོ་ཚིག་དཀའ་ལས་ཁག་པོ་དེ་ཚོ་ངོ་སྤྲོད་བྱས། དག་ཆ་འདི་བསླབ། དེ་ནས་ཚིག་གྲུབ་འདི་ཕ་མས་མར་འདི་འདྲ་ཀློག་པའི་སྐབས་ལ། ཨ་ནི་འགྲེལ་བཤད་བརྒྱབ་བྱས། ཨ་ནི་ཚིག་གྲུབ་འདིའི་དོན་དག་འདི་རེད་ད། འདི་འདྲ་རེད་ཟེར་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཕྲུ་གུ་ཚོ་དོ་སྣང་སྐྱེ་གི་རེད་པ། ཨ་ལས་འདི་ལ་དོན་དག་ཅིག་འདུག་སྒྲུང་སྙན་པོ་ཞེ་པོ་ཞིག་འདུག་ཟེར་ནས་མཁྱེན་གྱི་རེད་པ། དེ་འདྲའི་དོན་དག་མཁྱེན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ང་རང་ཚོ་ལུགས་སྲོལ་ལ་བློ་འཛིན་བྱེད་ཡ་ཅིག་ཡོད་རེད་པ། ད་འདི་དངོས་གནས་དྲང་གནས་སློབ་སྦྱོང་ལ་ག་རེ་ཞུ་དགོས་རེད། བར་ཆད་རེད་ཞུས་ན་ཕལ་ཆེར་འགྲིག་གི་མེད་འགྲོ། ཨ་ནི་ཡིན་གཅིག་མིན་གཅིག་དོན་དག་མཁྱེན་པ་གནང་དགོས་ཀྱི་ཡོད་རེད། ཨ་ནི་ད་ཕྱི་རྒྱལ་བའི་སློབ་སྦྱོང་བསླབ་སྟངས་དང་། ད་ལྟ་ཤར་ཕྱོགས་ལ་སློབ་སྦྱོང་བསླབ་སྟངས་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། ད་ལྟ་རྒྱ་གར་དང་འདི་པ་ལ་སློབ་སྦྱོང་བསླབ་སྟངས་འདི་ཡིན་ཡང་ནུབ་ཕྱོགས་པའི་སློབ་སྦྱོང་སྤྲད་སྟངས་ཀྱི་ལམ་སྲོལ་ད་ག་རང་རེད། ཡིན་ན་ཡང་ནུབ་ཕྱོགས་ལ་ད་ལྟ་སློབ་སྦྱོང་སྤྲད་སྟངས་ལ་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། འགྱུར་བ་ཆེན་པོ་དེ་ག་རེ་ཕྱིན་ཡོད་རེད་ཟེར་ན། སོ་སོ་རང་གི་ཀླད་པ་བེད་སྤྱོད་བྱས་ནས། དཔེར་ན་ཁ་སང་ང་ཚོས་དེ་ངས་ཁྱེད་རང་ཚོ་ལ་བཀའ་མོལ་ཞུས་པ་ཡིན་པ། མགར་བ་ཟེར་ན་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་རིགས་དམའ་པོ་བརྩི་གི་ཡོད་རེད་པ། རིགས་དམའ་པོ་བརྩི་དགོས་པའི་རྒྱུ་མཚན་ག་རེ་ཡོད་རེད། འདི་ཁྱེད་རང་གིས་བསམ་བློ་བཏང་དགོས་ཀྱི་ཡོད་རེད། རྒྱུ་མཚན་གང་ཡང་མེད་ན་ཨ་ནི་མགར་བ་ལ་རིགས་དམའ་པོ་བརྩི་ཡག་འདི་ནོར་འཁྲུལ་ཡིན་པ་མཁྱེན་དགོས་ཀྱི་ཡོད་རེད། སྐུ་དྲག་ཟེར་ན་རིགས་ཡག་པོ་ཡིན་པའི་རྒྱུ་མཚན་ཁྱེད་རང་ལ་ག་རེ་བགྲང་ཡག་ཡོད། བགྲང་ཡག་གང་ཡང་མེད་ན། ཨ་ནི་དེ་རིགས་ཡག་པོ་ཡིན་པ་ཁྱབ་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོ་དེ་བོད་ལ་སྐུ་དྲག་ཟེར་གྱི་ཡོད་རེད། རྒྱ་གར་ལ་ཇ་མིན་དཱ་རི་ཟེར་གྱི་ཡོད་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་སྔོན་མ་feudal lords, feudal lords ལབ་ཀྱི་ཡོད་རེད། ཁོ་མི་མང་ལ་ཐུབ་ཚོད་བཏང་། ཨ་ནི་ག་རེ་ཞུ་དགོས་རེད། བཙན་དབང་བཏང་བྱས་ཨ་ནི་གཞན་དག་གི་རྒྱུ་ནོར་འཕྲོག་པ་ལ་སོགས་པ་དེ་འདྲས་བྱས་བྱས་ཕྱུག་པོ་ཆགས་པ་ཅིག་རེད་མ་གཏོགས། ཤ་དང་རུས་པ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་འདྲ་བྱས་བྱས་བསམ་བློ་བཏང་ཡ། སྡུག་ཅག་རེད་ལབ་པ་ཡིན་ན་སྡུག་ཅག་ཡིན་པའི་རྒྱུ་མཚན་ཧ་གོ་དགོས་ཀྱི་ཡོད་རེད། བྱས་ནས་ཕྱི་རྒྱལ་ལ་འདི་ལབ་ཀྱི་ཡོད་རེད། སྔོན་མ་མི་རབས། ང་ཚོའི་སྔོན་གྱི་མི་རབས་ཀྱིས་ག་རེ་ཡིད་ཆེས་བྱེད་ཀྱི་འདུག་ད་ག་རང་ཡིད་ཆེས་བྱས་ནས་འགྲོ་ཡ་མ་རེད། སྔོན་མ་ང་རང་ཚོ་ལུགས་སྲོལ་ལ་ནོར་འཁྲུལ་ཡང་ཡོད་རེད། ནོར་འཁྲུལ་འདི་ཡོ་བསྲང་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་། ད་ཁ་སང་ངས་འདི་འདྲའི་བསམ་བློ་གསར་པ་ཅིག་བཏང་ཡ། བསམ་བློ་བཏང་ཕྱོགས་གསར་པ་ཅིག་ཁྱེད་རང་ཚོ་ལ་ད་སྟོན་གྱི་ཡོད། འདི་མགར་བ་རིགས་སྡུག་ཅག་ཡིན་པ་ཁྱེད་རང་ཁུངས་སྐྱེལ་ག་འདྲས་བྱེད་ཀྱི་ཡིན་པས། སྐུ་དྲག་རིགས་རུས་ཡག་པོ་ཡིན་པའི་ཁུངས་སྐྱེལ་ག་འདྲས་བྱེད་ཀྱི་ཡིན་པས། དེ་ཁུངས་སྐྱེལ་གང་ཡང་མེད་ན། ཨ་ནི་བསམ་ཚུལ་འདི་ནོར་འཁྲུལ་ཡིན་པ་མཁྱེན་དགོས་ཀྱི་ཡོད་རེད། དེ་འདྲ་བྱས། ཨ་ནི་ད་དེ་ནས་ད་ང་རང་ཚོ་དེ་འདྲ་ཟེར་གྱི་ཡོད་རེད་པ། ད་འགྲོ་བ་མིའི་རིགས་འདི་ཨ་ནི་ཤེས་ཡོན་ལ་ཡར་རྒྱས་འགྲོ་གི་ཡོད་རེད། སྔོན་མའི་མི་དང་ད་ལྟའི་མིའི་བར་ལ་ཨ་ནི་ཁྱད་པར་ཆེན་པོ་ཡོད་རེད་ཟེར་འདི་གསུང་གི་ཡོད་རེད་པ། ཨ་ནི་ཌར་ཝིན་གྱིས་ག་རེ་ལབ་ཀྱི་ཡོད་རེད། Evolution of human, evolution of human being. སྡུག་ཅག་ཅིག་ནས་ཡག་པོ་ཆགས་པའི་གི་དོན་རེད། ཁྱེད་རང་ཚོ་གལ་སྲིད་སློབ་གྲྭ་འཛིན་གྲྭ་10་པ་8་པ་ལ་འདི་འདྲའི་སློབ་སྦྱོང་གནང་གི་ཡོད་ན། ཌར་ཝིན་ཟེར་མཁན་མཚན་འདི་གོ་མྱོང་ངས། ཌར་ཝིན། ཤིན་ཏུ་ནས་གལ་ཆེན་པོ་རེད། འདི་སྔོན་མ་སྔོན་མ་སེམས་ཅན་ཚང་མ་ཆུའི་ནང་ནས་བྱུང་བ་རེད། ཨ་ནི་ག་ལེ་ག་ལེ་ཡར་སའི་སྒང་ལ་བསྡད། ཁ་ཤས་གནམ་ལ་ཡར་འཕུར། ཡང་ཁ་ཤས་གནམ་ལ་འཕུར་གིན་འཕུར་གིན་ཡང་ཆུའི་ནང་ལ་བསྡད་ཡག་གོམས་གཤིས་ཆགས། འདི་འདྲ་བྱས་བྱས། མི་གི་དབྱིབས་དང་ཚང་མ་ལ་འགྱུར་བ་ཕྱིན་པ་རེད། ཌར་ཝིན་གྱིས་འདི་འདྲ་གསུང་གི་ཡོད་རེད། འདི་འདྲ་ཁྱེད་རང་ཚོས་དེབ་ཀློག་ཡག་ལ་དོ་སྣང་ཡོད་ན་འདི་ཚོ་ཚང་མ་མཁྱེན་གྱི་རེད། དེ་ནས་ད་དེ་ཡར་རྒྱས་ཕྱིན་ཡོད་རེད་ཡོད་མ་རེད་ད། སྔོན་མའི་མི་ལས་རྡོ་ཡི་དུས་རབས་ཟེར་དགོས་མ་རེད་པས། Stone Age people། རྡོའི་དུས་རབས་ཀྱི་མི་དང་མི་ལས་ད་ལྟ་ང་ཚོ་ཡག་ག་ཡོད་རེད་པས་ཟེར་ན་ད། གླེང་གཞི་འདི་འདི་རེད་པ། ད་ཡག་ཏུ་ཕྱིན་ཡོད་མེད། ཀློག་དེབ་ནས་འདི་འདྲའི་ཡག་ཏུ་ཕྱིན་པ་རེད་ཟེར་གྱི་འདུག་ཟེར་ནས། མིག་བཙུམ་ནས་ཡིད་ཆེས་མ་བྱས་པ་བྱས། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས། ཡག་ཏུ་ཕྱིན་ཡོད་མེད། ཀླད་པ་བེད་སྤྱོད་གནང་དགོས་ཀྱི་ཡོད་རེད་པ། ད་སྔོན་མ་ད་ང་ཚོའི་མི་རབས་འདི་ད་ལྟ་སྐད་ཆ་བཤད་ཀྱི་མེད་ད། ང་ཚོའི་སྔོན་གྱི་མི་རབས་ང་རང་ཚོའི་པཱ་ལགས་ཨ་མ་ལགས་ཀྱི་དུས་ཚོད་ལ་ག་འདྲས་ཡོད་རེད་ཞུས་པ་ཡིན་ན། ད་ང་ཚོ་འབྲོག་པའི་མི་ཚང་ནས་ཡིན། གཡག་དང་འབྲི་གསོ་སྐྱོང་བྱས་ནས་མི་ཚེ་སྐྱེལ་མཁན་གྱི་མི་ཚང་གཅིག་ནས་ཡིན། ཨ་ནི་ངའི་པཱ་ལགས་ལ་ཆ་བཞག་པ་ཡིན་ན། གནམ་ལ་མིག་བལྟས་ནས་སྐར་མ་ག་པར་ཡོད་མེད་ལ་བལྟས་ནས་ཆུ་ཚོད་ག་ཚོད་སླེབས་ཡོད་མེད་གསུང་ཐུབ་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ཁོང་ཚོ་དེ་སྣམ་བུ་སོ་སོ་རང་གི་ཁོང་ཚོའི་སྐབས་ལ་སྣམ་བུ་སོ་སོ་རང་གིས་འཐག་གི་ཡོད་རེད། ལས་ཀ་མང་པོ་སོ་སོ་རང་གིས་བྱེད་དགོས་ཀྱི་ཡོད་རེད། གུར་སོ་སོ་རང་གིས་བཟོ་དགོས་ཀྱི་ཡོད་རེད། ཁྲོམ་ནས་ཉོ་ས་ཡོད་མ་རེད། ཨ་ནི་ད་ད་ལྟ་ང་ཚོའི་མི་རབས་ལ་ཆ་བཞག་པ་ཡིན་ན། ཨ་ནི་གནམ་ལ་དེ་འདྲ་བལྟས་བྱས། ད་ཆུ་ཚོད་5་པ་ཟིན་སོང་དེ་འདྲ་ལབ་ཐུབ་མཁན་ཡོད་མ་རེད་པ། སོ་སོ་རང་གི་དུག་ལོག་འཐག་ཤེས་མཁན་སྣམ་བུ་འཐག་ཤེས་མཁན་སུ་ཡང་ཡོད་མ་རེད་པ། ཨ་ནི། དེ་ནས་ཁོང་ཚོའི་སྐབས་ལ་ད་ག་རེ་ཞུ་དགོས་རེད། མི་ཡི་ལས་ཀ་ཧུར་པོ་ཞེ་པོ་ཅིག་ཕར་ཚུར་འགྲོ་ཕྱིན་པའི་སྐབས་ལ་གོམ་པ་བརྒྱབ་ནས་འགྲོ་ཐུབ་མཁན། ཨ་ནི་སོ་སོའི་ཅ་ལག་སོ་སོས་འཁྱེར་བྱས་གོམ་པ་བརྒྱབ་ནས་འགྲོ་ཐུབ་མཁན་མི་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ད་དེ་འདྲ་བྱས་བྱས་ང་རང་ཚོ་ལས་ཤུགས་ཆེ་བ། གནམ་ལ་མིག་བལྟས་ནས་ཆུ་ཚོད་ག་ཚོད་སླེབས་ཡོད་མེད། སོ་སོའི་དུག་ལོག་སོ་སོ་རང་གིས་བཟོ་ཐུབ་པ། དེ་འདྲའི་གི་ནུས་པ་ཡོད་མཁན་ཅིག་གི་མི་རབས་རེད། ད་དེ་ནས་དེའི་སྔོན་གྱི་ག་རེ་ཞུ་དགོས་རེད། རྡོའི་དུས་རབས་ཟེར་དགོས་མ་རེད་པས། སི་ཊོན་ཨེཇ་གི་སྐབས་ལ། སི་ཊོན་ཨེཇ་གི་སྐབས་ལ་མི་ཚོ་ག་འདྲས་ཡོད་རེད་ཞུས་པ་ཡིན་ན། ད་ཁོང་ཚོ་ལ་འདི་ཡང་ཡོད་མ་རེད། ལྷམ་གོག་ཡང་ཡོད་མ་རེད། ལྷམ་གོག་ཡང་ཁོང་ཚོ་བཟོ་ཤེས་ཀྱི་ཡོད་མ་རེད། རྐང་རྗེན་མ། རྐང་རྗེན་མ་ཕྱིན་བྱས་ཨ་ནི་རི་དྭགས་རྒྱབ་ཀྱི་ཡོད་རེད་པ། ཤ་བ་དང་འབྲོང་དང་རྐྱང་འདི་ཚོ་འདྲ་མཉམ་རྒྱུག་ཤར་གློད་བྱས་ཨ་ནི་རི་དྭགས་རྒྱབ་ཐུབ་མཁན། ཨ་ནི་དེའི་སྐབས་ད་སྨན་དང་དེ་འདྲ་གང་ཡང་ཡོད་མ་རེད། ཆུ་འདི་ཚོ་ཆུ་བསྐོལ་ནས་འཐུང་མཁན་ཡོད་མ་རེད། ཆུ་ཁ་ཐུག་ཆུ་མིག་ནས་ཡང་ན་རྒྱུག་ཆུ་ནས་ཁ་ཐུག་འཐུང་གི་ཡོད་རེད་པ། ཨ་ནི་དེའི་སྐབས་ལ་ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ། ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ། ཨི་མིའུན་སིས་ཊེམ། ན་ཚ་སིག་ནེས་སྔོན་འགོག to stop in advance ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ། པོ་ཊེན་ཤལ། ཨི་མིའུན་སིས་ཊེམ། ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ་ཡག་པོ་ཞེ་དྲག་ཡོད་རེད། ཁོང་ཚོ་དེ་ཤ་རྗེན་པ་ཟས་ན་ཡང་འཇུ་གི་ཡོད་རེད། ཨ་ནི་རི་དྭགས་རྒྱབ་དགོས་བྱུང་ན་ཤ་བ་དང་འདྲ་འདྲ་རྒྱུག་ཤར་གློད་བྱས་ཤ་བ་ཟིན་བསད། དེ་འདྲས་བྱེད་ཐུབ་མཁན་གྱི་དེ་ཡང་རྐང་རྗེན་མ། རྒྱུག་བྱས་ཨ་ནི་ཤ་བ་རི་དྭགས་རྒྱབ་ཐུབ་མཁན་གྱི་མི་རིགས་གཅིག་རེད། ག་རེ་ཞུ་དགོས་རེད། དུས་རབས་གཅིག་རེད། དེ་ནས་ད་ལྟ་ཚན་རིག་པ་ཚོས་ད་ལྟ་མིའི་རུས་པ་རྡོ་ལ་བསྒྱུར་བ། སྔོན་མ་སྔོན་མའི་མིའི་རུས་པ། མིའི་རུས་ཁོག་རྡོ་ལ་བསྒྱུར་བ་དེ་ཚོ་ལ་ཉམས་ཞིབ་བྱས་པའི་སྐབས་ལ། ཨ་ནི་ཚན་རིག་པ་ཚོས་ག་རེ་གཟིགས་པ་རེད་ཟེར་ན། ཨ་ནི་རྡོའི་དུས་རབས་ཀྱི་མི་དེ་ཚོ་དཔེ་མི་སྲིད་མགྱོགས་པོ། ཤུགས་ཆེན་པོ། དེ་འདྲ་ཅིག་རེད་ཤག་བྱས་ནས་ཕོ་སིལ་རྡོ་ལ་བསྒྱུར་བའི་མི་ཡི་རུས་པ་ནས་ཁོ་ཚོས་བརྟག་དཔྱད་བྱས་བྱས་དཔེ་མི་སྲིད་པའི་ཤུགས་ཆེན་པོ་མགྱོགས་པོ། ཨ་ནི་དེ་འདྲ་ཅིག་རེད་ཤག་གལ་སྲིད་ད་འཛམ་བུ་གླིང་གི་རྩེད་མོའི་འགྲན་བསྡུར་ཡོད་རེད་པ། ཨོ་ལིམ་པིག་འཛམ་བུ་གླིང་གི་རྩེད་མོའི་འགྲན་བསྡུར་ལ་ཨ་ནི་རྒྱུག་ཤར་གློད་མཁན་མགྱོགས་ཤོས་དེ་ལས་རྡོའི་དུས་རབས་ཀྱི་མི་དེ་མགྱོགས་ག་ཡོད་པ་འདྲ་ཟེར་ནས་ཁོ་རང་ཚོ་བརྟག་དཔྱད་བྱས་པའི་སྐབས་ལ་ འདི་ག་འདྲ་ཧ་གོ་ཟེར་ན། ད་རུས་ཁོག་གི་ཆགས་སྟངས་དང་འདི་ཚོ་ནས་རུས་ཁོག་འདི་མཁྲེགས་ལོས། ཨ་ནི་ཁོག་གི་སྦོམ་ལོས་ག་ཚོད་ཡོད་མེད་འདི་ཚོ་ལ་བལྟས་ནས། འཛམ་བུ་གླིང་གི་རྩེད་མོའི་འགྲན་བསྡུར་ལ་རྒྱུག་ཤར་གློད་མཁན་མགྱོགས་ཤོས་ལས། ཨ་ནི་རྡོའི་དུས་རབས་ཀྱི་མི་དཀྱུས་མ་དེ་རི་དྭགས་རྒྱབ་མཁན་འདི་མགྱོགས་ག་ཡོད་པ་འདྲ་ཟེར་ནས་ཁོ་རང་ཚོས་འདི་གསུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རྡོའི་དུས་རབས་ལ་ཤ་བ་དང་འདྲ་འདྲ་རྒྱུག་ཤར་གློད་ཐུབ་ཀྱི་ཡོད་རེད། རྐང་རྗེས་མ། ད་འདི་བྱས་བྱས་བྱས་ལ་ང་ཚོའི་པཱ་ལགས་ཁོང་ཚོའི་མི་རབས་ཀྱི་སྐབས་ལ། རྐང་རྗེས་མ་རི་དྭགས་མཉམ་དུ་རྒྱུག་ཤར་གློད་ཐུབ་ཀྱི་ཡོད་མ་རེད་དེ། ཨ་ནི་རྐང་ཐང་ལ་སོ་སོ་རང་གི་ཅ་ལག་སོ་སོ་རང་གིས་འཁྱེར་བྱས་འགྲོ་ཐུབ་ཀྱི་ཡོད་རེད། སོ་སོའི་ཅ་ལག་ག་རེ་དགོས་ཀྱི་ཡོད་ན་ཡང་སོ་སོ་རང་གིས་བཟོ་ཐུབ་ཀྱི་ཡོད་རེད། ད་གུར་བཟོ་ཡ་ལ་སོགས་པ། སྣམ་བུ་བཟོ་ཡ་ལ་སོགས་པ། ཇ་མདོང་བཟོ་ཡ་ལ་སོགས་པ་སོ་སོ་རང་གིས་བཟོ་གི་ཡོད་རེད། ད་དགོས་མཁོ་མང་ཆེ་བ་སོ་སོ་རང་གིས་བཟོ་གི་ཡོད་རེད། ད་དེ་ནས་ང་ཚོའི་དུས་རབས་ལ་སླེབས་དུས་ཙམ་པ། ཨ་ནི་ད་ང་རང་ཚོའི་དུས་རབས་ལ་སོ་སོའི་དུག་ལོག་སོ་སོས་བཟོ་ཐུབ་མཁན་སུ་ཡང་ཡོད་མ་རེད་བ། བཟོ་ཐུབ་ཀྱི་ཡོད་མ་རེད། གོམ་པ་བརྒྱབ་ནས་ཀི་ལོ་མི་ཊར་10་འགྲོ་ཐུབ་མཁན་དཔེ་མི་སྲིད་དཀོན་པོ་རེད། དེ་ནས་གོམ་པ་བརྒྱབ་ནས་འགྲོ་ཐུབ་མཁན་དཔེ་དཀོན་པོ་རེད། ད་ང་དེ་གནམ་གཤིས་ཡག་པོ་ཡོད་པའི་སྐབས་ལ་ནང་ནས་སློབ་གྲྭ་བར་དུ་གོམ་པ་བརྒྱབ་ནས་འགྲོ་གི་ཡོད། ག་རེ་བྱས་ནས་འགྲོ་གི་ཡོད་ཞུས་པ་ཡིན་ན། ཨ་ནི་གཟུགས་པོ་ལ་ལུས་རྩལ་ཡོང་གི་རེད། ཨ་ནི་དུས་ཚོད་ལ་སླེབས་ཐུབ་ཀྱི་རེད། ད་མོ་ཊའི་ནང་ལ་ཕྱིན་པ་ཡིན་ན་ཨ་ནི་མཚམས་མཚམས་ལམ་ཁ་འགག་བྱས། ཨ་ནི་ཆུ་ཚོད་2-3་མོ་ཊའི་ནང་ལ་སྒུག་དགོས་བྱེད་ཀྱི་འདུག་ག། དེ་འདྲའི་མ་ཡོང་ཡ་ཆེད་དུ། ཨ་ནི་ཁོར་ཡུག་ལ་ཡང་རླུང་གཙང་མ་ཡོང་ཡག་གི་ཆེད་དུ། ཨ་ནི་མོ་ཊའི་གླ་ཆ་དེ་ཡང་སྤྲད་དགོས་ཀྱི་མ་རེད་བ། དེ་འདྲ་བྱས་བྱས་གོ་མང་པོ་ཆོད་ཀྱི་འདུག། གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན་གོ་མང་པོ་ཆོད་ཀྱི་འདུག། It serves many purposes. གོ་མང་པོ་ཆོད་ཀྱི་འདུག། ད་དེ་ནས་ད་དེང་སང་དེ་ནས་ད་ང་ཚོ་ང་ད་ལྟ་སློབ་གྲྭ་ལ་ཕྱིན་པའི་སྐབས་ལ་ཨ་ནི་གོམ་པ་བརྒྱབ་ནས་འགྲོ་གི་ཡོད། མཚམས་མཚམས་ཉི་མ་རིང་པོ་ཡོད་པའི་སྐབས་ལ་གོམ་པ་བརྒྱབ་ནས་ཡོང་གི་ཡོད། ཨ་ནི་ང་སློབ་ཕྲུག་གཅིག་གི་མཉམ་དུ་གོམ་པ་བརྒྱབ་ནས་ཡོང་གི་ཡོད། ཨ་ནི་ཁོ་རང་གིས་གསུངས་པ་གཞིར་བཟུང་བྱས་ན། འདི་གོམ་པ་བརྒྱབ་པ་འདི་གལ་གུ་ཅིག་མ་རེད། སྔོན་མ་ང་ཆུང་ཆུང་ཡིན་པའི་སྐབས་ལ་འོ་མ་ལི་ཊར་20་སྒལ་པ་ལ་འཁྱེར་བྱས་གོམ་པ་བརྒྱབ་ནས་འགྲོ་གི་ཡོད། ཨ་ནི་ཕ་གིར་ལ་འོ་མ་སྤྲད་དགོས་ས་ལ་སྤྲད། དེ་ནས་ཡང་དགོང་དག་ལོག་ཡོང་དུས་ཙ་ནས་གོམ་པ་བརྒྱབ་ནས་ལོག་ཡོང་གི་ཡོད། གསུང་གི་འདུག། ཁོང་ང་ལས་ཏོག་ཙམ་ཅིག་ལོ་རྒན་པ་རེད། དེ་འདྲ་བྱས་བྱས་ད་ད་ལྟ་སྐབས་ལ་ཕོ་གསར་མོ་གསར་ཚོ་ད་མོ་ཊ་ག་རེ་ཞུ་དགོས་རེད། དེ་ནས་ཀི་ལོ་མི་ཊར་5་འགྲོ་དགོས་ཀྱི་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་མོ་ཊ་ལ་ཕེབས་ཀྱི་ཡོད་རེད་པ། དེ་འདྲ་བྱས་བྱས་མོ་ཊ་ལ་ཕེབས་ཀྱི་ཡོད་རེད། ཨ་ནི་ད་ང་རང་ཚོ་ལ་འདི་ལབ་བཤད་ཡོད་རེད་པ། ཁ་ལག་བཟས་པའི་སྔོན་ལ་ལག་པ་འཁྲུ་དགོས་རེད་ལབ་བཤད་ཡོད་རེད་པ། ཨ་ནི་ལག་པ་བཀྲུས། སེ་ནི་ཊའི་ཛར་བེད་སྤྱོད་བྱས། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ག་རེ་ཡོང་གི་ཡོད་རེད་ཟེར་ན། དེའི་འབྲས་བུ་ལ་ཨ་ནི་སོ་སོ་རང་གི་ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ། ཨི་མིའུན་སིས་ཊེམ། ན་ཚ་སྔོན་འགོག་བྱེད། ན་ཚ་སིག་ནེས་སྔོན་ཨིན་ཨེཌ་ཝན་སི། འགོག་སི་ཊོབ་བྱེད། བྱེད་ཡག་གི་ནུས་པ། A potential to Stop sickness in advance. Immune system དེ་ཨ་ནི་ལག་པ་བཀྲུས། སེ་ནི་ཊི་ཛར་བེད་སྤྱོད་བྱས། དེ་འདྲ་བྱས་པ་ལ་བརྟེན་ནས་ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ་དེ་ག་ལེར་ག་ལེར་མར་ཉམས་འགྲོ་གི་ཡོད་རེད། ཁོ་རང་ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ་དེ་ལ་ལས་ཀ་གང་ཡང་ཡོད་མ་རེད། ཨ་ནི་ད་ཨ་ནི་ཆུ་བསྐོལ་ནས་བཏུང་། ལག་པ་བཀྲུས། སེ་ནི་ཊི་ཛར་བེད་སྤྱོད་བྱས། ཨ་ནི་འདི་འདྲ་བྱས་པ་ལ་བརྟེན་ནས་ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ་དེ་མར་ཉམས་བྱས། ད་ལྟའི་ཆ་ལ་ག་འདྲས་ཡོད་ཟེར་ན། སྤུ་གུ་དེ་ཚོ་ཏོག་ཙམ་མ་འགྲིག་ན་ན་ཆོག་ཆོག་དེ་འདྲས་ཅིག་ག་ནས་ཆགས་པ་རེད་ལབ་པ་ཡིན་ན། ཨ་ནི་ག་རེ་ཞུ་དགོས་ཟེར་ན། Trying to be over protective. དེ་འདྲས་བྱས་པ་ལ་བརྟེན་ནས་ཨ་ནི་ང་ཚོའི་གཟུགས་པོ་དེ་ད་ན་ཆོག་ཆོག་ཆགས་ཀྱི་ཡོད། ག་རེ་ཟེར་ན་འདི་འབུ་ཕྲ་མོ་ཟེར་ན་ག་ལབ་དགོས་རེད། ཇརམ་སི། འབུ་ཟེར་ན་ཨིན་སེཀ་ཊི། ཕྲ་མོ་ཟེར་ན་ཊའི་ནི། ཨིན་ཇིའི་སྐད་ལ་ཞུས་པ་ཡིན་ན་ཇརམ་སི། འབུ་ཕྲ་མོ་ཁྱེད་རང་གཟུགས་པོའི་ནང་ལ་སླེབས་པ་དང་ཨ་ནི་ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ་དེ་མེད་ཙང་ཨ་ནི་ན་གི་ཡོད་རེད། བྱས་ཙང་ད་ཁྱེད་རང་ཚོ་དགོངས་པ་བཞེས་དང་། ད་ངས་དེ་ངས་ཞུ་ཡས་དེ་བདེན་པ་རེད་ཞུ་གི་མེད། ད་བསམ་བློ་ཕྱོགས་གཞན་དག་ཅིག་ནས་བཏང་པ་ཡིན་ན། ང་ཚོ་ག་པར་ག་གི་ཕྱོགས་ལ་འགྲོ་གི་འདུག་ག་པར་འགྲོ་གི་ཡོད་རེད། དེའི་དུས་རབས་ཀྱི་མི་ཚོ་ཨ་ནི་རི་དྭགས་དང་འདྲ་འདྲ་རྒྱུག་ཤར་གློད་ཐུབ་ཀྱི་ཡོད་རེད། ད་ལྟ་ང་ཚོ་དུས་ཚོད་ལ་རྐང་རྗེས་མ་ཀི་ལོ་མི་ཊར་1་ཡང་འགྲོ་ཐུབ་ཀྱི་མ་རེད། འགྲོ་ཐུབ་ཀྱི་མ་རེད་བ། དེ་འདྲ་བྱས་བྱས་ད་ངས་འདི་བདེན་པ་ཡིན་ཞུ་གི་ཡོད་མ་རེད་ད། བདེན་པ་གཅིག་ལ་ང་རང་ཚོས་དཔྱད་ཞིབ་བྱས་བྱས་ཕྱོགས་མང་པོ་ནས་བསམ་བློ་བཏང་དགོས་ཀྱི་ཡོད་པ། ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་པ་ཡིན་ན་ཡང་། ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་པ་ཡིན་ན། འགྲོ་བ་མིའི་རིགས་མི་རིགས་འདི་ཡར་རྒྱས་འགྲོ་གི་ཡོད་ན། སྡུག་ཏུ་འགྲོ་གི་ཡོད་ན། བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་རེད། དེ་ནས་ད་ཁྱེད་རང་ཚོ་H.G. Wells ཟེར་མཁན་མཚན་འདི་གསན་མྱོང་ངས། H.G. Wells ཁོ་རང་རྩོམ་པ་པོ་རེད། རྩོམ་པ་པོ་ཁོ་རང་གིས་སྒྲུང་ཅིག་རྩོམ་ཡོད་རེད། The Time Machine། The Time Machine། དེའི་ནང་ལ་ཁོ་རང་གིས་ག་རེ་བྲིས་ཡོད་རེད་ཟེར་ན། ཁོ་རང་གིས་འདི་ད་ག་སྤུ་གུའི་སྒྲུང་ནང་བཞིན་ཡོད་འདུག་བལྟས་པ་ཡིན་ན། ཨ་ནི་འཕྲུལ་འཁོར་གཅིག་ཨ་ནི་དུས་འདས་པ་ལ་འགྲོ་ཐུབ་ཡག་མ་འོངས་པའི་དུས་ཚོད་ལ་འགྲོ་ཐུབ་ཡག་གི་འཕྲུལ་འཁོར་གཅིག་བཟོས་པའི་སྐོར་ལ་རེད། དེ་འདྲའི་འཕྲུལ་འཁོར་ད་ལྟ་ཡོད་དང་ཡོད་མ་རེད། ཡིན་ན་ཡང་ཁོ་རང་གིས་ག་རེ་གསུང་ཡག་ཐབས་ཤེས་གནང་གི་ཡོད་རེད་ཟེར་ན། ཨ་ནི་ཁོང་གིས་སྤྱི་ལོ་1860་རེ་གྲངས་ལ་སྒྲུང་འདི་བྲིས་པ་རེད། ཟེར་དུས་ཙ་ནས་ལོ་200་སྔོན་ལ་སྒྲུང་འདི་བྲིས་པ་རེད་པ། ཨ་ནི་ཁོ་རང་གིས་དེ་དུས་ཚོད་ཀྱི་འཕྲུལ་འཁོར་ཟེར་ནས་ཊའིམ་མེ་ཤིན། དུས་ཚོད་ཀྱི་འཕྲུལ་འཁོར་འདིའི་ནང་འདི་ཞོན་བྱས་མ་འོངས་པ་ལ་ཕྱིན་པ་ཡིན། བྱས་ནས་ད་སྒྲུང་འདིའི་ནང་ལ་འདི་འདྲ་ཞིག་ཡོད་རེད། མ་འོངས་པ་ལ་ཕྱིན་པའི་སྐབས་ལ་ཨ་ནི་མི་འདི་ཚོ་ད་ག་འདྲས་ཆགས་འདུག་ཡག་པོ་ཆགས་འདུག་ཡག་ཏུ་ཡག་ཏུ་ཕྱིན་འདུག་སྡུག་ཏུ་སྡུག་ཏུ་ཕྱིན་འདུག་ཨ་ནི་ཁོ་རང་མ་འོངས་པ་ལ་ཕྱིན་པ་ཡིན་ཟེར་ནས་དེབ་འདིའི་ནང་ལ་བྲིས་ཤག་ཁྱེད་རང་ཚོ་སྒྲུང་ཀློག་ཡ་དེབ་ཀློག་ཡ་གི་གོམས་གཤིས་ཆགས་པ་ཡིན་ན། ཨ་ནི་བདེན་པ་གཅིག་ལ་ ཕྱོགས་མང་པོ་ནས་གཟིགས་ཐུབ་ཀྱི་རེད། དེ་འདྲ་གཟིགས་ཐུབ་པ་ཡིན་ན། ཨ་ནི་སློབ་སྦྱོང་བྱས་པའི་འབྲས་བུ་ད་དེ་འདྲའི་ཅིག་ལ་ཟེར་དགོས་རེད་པ། ཨ་ནི་ཁོ་རང་མ་འོངས་པ་ལ་ཕྱིན་བྱས། ཨ་ནི་མི་དེ་ཚོ་ག་འདྲས་ཆགས་འདུག་ཟེར་ན། ཁོ་རང་ལོ་200་སྔོན་ལ་ད་བྲིས་པའི་སྒྲུང་འདིའི་ནང་ལ། ཨ་ནི་བུ་དང་བུ་མོ་ལ་ཁྱད་པར་གང་ཡང་མི་འདུག་བུ་དང་བུ་མོ་དབྱེ་བ་ཕྱེ་ཡག་དཀའ་ལས་ཁག་པོ་ཞེ་དྲག་འདུག་ཁོ་རང་གིས་དེ་འདྲ་བྲིས་ཡོད་རེད། ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་སྔོན་མ་ཡིན་ན་ཨ་ཕོ་ཁྱོ་ག་ཚོས་ཤུགས་ལས་བྱས། ཨ་ནི་སྐྱེ་དམན་ཚོ་ནང་ལ་དེ་ད་སྔོན་མ་ནང་བཞིན་འདི་འདྲ་བྱས་ནས་ཡོང་བ་རེད་བ། ཁ་ལག་བཟོས་དུག་ལོག་འདྲ་བཀྲུས་བྱས་བསྡད་ཀྱི་ཡོད་རེད། ཤུགས་ཞེ་དྲག་མ་དགོས་ཡག་གི་ལས་ཀ། ཨ་ནི་སྔོན་མ་ཡིན་ན་ཨ་ཕོ་ཁྱོ་ག་ཚོ་ཨ་ནི་ཤིང་ནགས་ལ་ཕྱིན། ཤིང་གཏུབ། ཨ་ནི་རྡོ་ཁྱེར་ཡོང་། ཤིང་བཅད། ཁང་པ་བཟོས། དེ་འདྲས་བྱེད་དགོས་ཀྱི་ཡོད་པ་ལ་བརྟེན་ནས། བུ་དང་བུ་མོ། བུ་ཟེར་དུས་ཙམ་ནས་ཏོག་ཙམ་ཤུགས་ཆེ་བ། གཟུགས་པོ་ཆེ་བ། དེ་འདྲས་བྱུང་བ་རེད། ཨ་ནི་སྐྱེ་དམན་ཚོ་དེ་འདྲས་ཤུགས་ལས་ཞེ་དྲག་བྱེད་མ་དགོས་ཙང་། ཨ་ནི་ཏོག་ཙམ་གཟུགས་པོ་ག་རེ་ཞུ་ཏོག་ཙམ་ཆུང་ང་དང་དེ་འདྲས་ཆགས་པ་རེད་ད། མ་འོངས་པ་ལ་ག་རེ་ཆགས་ཀྱི་འདུག་ཟེར་ན། བུ་དང་བུ་མོ་གཉིས་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་ཁོ་རང་གིས་འདི་བྲིས་ཡོད་རེད། ག་རེ་ཡིན་ཟེར་ན། ད་བུ་ཡང་ཤུགས་ལས་བྱེད་ཀྱི་ཡོད་མ་རེད། ཕར་ཚུར་འགྲོ་དགོས་དུས་མོ་ཊ་ལ་ཕྱིན། ཤིང་སྡོང་བཅད་དགོས་དུས་ཙམ་ནས་འཕྲུལ་འཁོར་བེད་སྤྱོད་བྱས། དེ་འདྲ་བྱས་པ་ལ་བརྟེན་ནས་ག་ལེར་ག་ལེར་བུ་དང་བུ་མོའི་ཁྱད་པར་འདི་ཨ་ནི་ཆུང་དུ་ཆུང་དུ་ཕྱིན་བྱས། དབྱེ་བ་རྩ་བ་ནས་ཕྱེ་ཐུབ་ཡག་མི་འདུག་ཁོ་རང་གི་སྒྲུང་གི་ནང་ལ་མ་འོངས་པ་ལ་ད་དེ་འདྲ་ཆགས་ཀྱི་རེད་གསུང་གི་ཡོད་རེད། ད་ལྟའི་དུས་ཚོད་ལ་ད་དེ་འདྲ་འདྲ་པོ་ཆགས་འདུག་ག་དེ་ནས་ག་རེ་བྲིས་འདུག་ཟེར་ན། ཁོ་རང་གིས་ཨ་ནི་མི་དེ་ཚོ་ཐ་མེ་ཐོ་མེ་ཅིག་གྲུང་སི་སི་མེད་མཁན་དེ་འདྲས་ཅིག་ཆགས་བསྡད་ཤག་ཐ་མ་ཐོ་མེ་ཆགས་དགོས་ཡ་རྒྱུ་མཚན་འདི་ག་རེ་ཟེར་ན། ཨ་ནི་དཀའ་ངལ་གདོང་ལེན་བྱེད་ཡག་གི་གོ་སྐབས་རག་གི་ཡོད་མ་རེད་པ། ལས་ཀ་ཅིག་བྱེད་དགོས་བྱུང་ན་ནི་འཕྲུལ་འཁོར་གྱིས་བྱེད་ཀྱི་ཡོད་རེད། ས་ཆ་གཞན་དག་ཅིག་ལ་འགྲོ་དགོས་བྱུང་ན་ནི་མོ་ཊ་ལ་འགྲོ་གི་ཡོད་རེད། ཨ་ནི་ཁ་ལག་ཅིག་བཟོས་པ་ཡིན་ན་སྔོན་མ་ཡིན་ན་ད་དང་པོ་སོ་སོ་ཤིང་ནགས་ལ་ཕྱིན། ཤིང་སྡོང་བཅད། ཨ་ནི་ཤིང་དེ་མར་འཁྱེར་ཡོང་། ཤིང་དེ་སྐམ། དེ་ནས་ཤིང་དེ་ད་ཁ་ལག་བཟོ་གི་ཡོད་རེད་པ། ད་དེང་སང་ཨ་ནི་ཁ་ལག་བཟོ་ཡ་ལས་སླ་པོ་ཞེ་དྲག་རེད་པ། བསམ་བློ་ཞེ་དྲག་བཏང་དགོས་ཡ་ཡོད་མ་རེད། དཀའ་ངལ་གདོང་ལེན་བྱེད་ཡ་གོ་སྐབས་མེད་ཙང་མིའི་བསམ་བློ་བཏང་ཡ་གི་ནུས་པ་དེ་ག་ལེར་ག་ལེར་ཉམས་བྱས་ཐ་མེ་ཐོ་མེ་བཟོ་འདྲ་པོ་ཅིག་ཆགས་ཤག་ཁོ་རང་གི་དེའི་སྟེང་ལ་དེ་འདྲ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོས་གཟིགས་ཀྱི་ཡོད་རེད་པ། དེ་ནས་ཨ་ནི་ལོ་200འི་རྗེས་ལ་འཛམ་བུ་གླིང་ལ་འབུ་ཕྲ་མོ་རྦད་དེ་རྩ་མེད་བཏང་ཚར་ཤག་ཁོ་རང་གི་སྒྲུང་ནང་ལ་དེ་འདྲས་བྲིས་ཤག་ད་འབུ་ཕྲ་མོ་ཇརམ་སི་རྩ་མེད་བཏང་ཚར་ན། ཨ་ནི་ད་ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ་དེ་ལ་ལས་ཀ་གང་ཡང་ཡོད་མ་རེད། ཨ་ནི་ཤུགས་ཡང་ཞེ་དྲག་མེད་པའི་བཟོ་འདྲ་པོ། ཨ་ནི་གྲུང་སི་སི་ཡང་མེད་མཁན། ན་ཆོག་ཆོག་དེ་འདྲའི་ཅིག་ལ་འགྲོ་བ་མིའི་རིགས་འདི་དེ་འདྲའི་ཅིག་ལ་གྱུར་ཤག་ང་ཨ་ནི་དུས་ཚོད་ཀྱི་འཕྲུལ་འཁོར་ནང་ལ་འཕུར་བྱས། ལོ་ག་ཚོད་ད་ངས་དྲན་གྱི་མི་འདུག་སྟོང་ཕྲག་མ་འོངས་པ་ད་ལོ་སྟོང་ཕྲག་གཉིས་ཀྱི་རྗེས་ལ་ཡོང་ཡག་གི་དུས་ཚོད་ལ་ང་ཕྱིན་པ་ཡིན། མི་འདི་འདྲའི་ཆགས་བསྡད་ཤག་བྱས་བྱས་ཁོ་རང་གི་སྒྲུང་གི་ནང་ལ་སྙིང་དོན་འདི་འདི་རེད། ཨ་ནི་ད་ད་ལྟ་ང་ཚོ་དེ་དབྱིན་ཇིའི་སྐད་ལ་ཡིན་ན་ཨི་ཝོ་ལུ་ཤིན། ཨི་ཝོ་ལུ་ཤིན་ཟེར་ན་སྔོན་མ་ལས་ཡག་ཏུ་ཕྱིན་པའི་དོན་རེད། ཡིན་ན་ཡང་དོན་དངོས་ལ་འདི་ཡར་རྒྱས་ཕྱིན་འདུག་སྡུག་ཏུ་ཕྱིན་འདུག་ རྡོའི་དུས་རབས་ཀྱི་མི་ཚོ་མོ་ཊ་དགོས་ཀྱི་ཡོད་མ་རེད། ག་རེ་ཞུ་དགོས་རེད། པྲེ་ཤར་ཀུ་ཀར་དགོས་ཀྱི་ཡོད་མ་རེད། ཨ་ནི་གེ་སི་སི་ཊོབ་དགོས་ཀྱི་ཡོད་མ་རེད། ཚང་མ་ཁོ་རང་རང་གིས་བྱས་ནས་རི་དྭགས་མཉམ་དུ་འདྲ་འདྲ་རྒྱུག་ཤར་གློད། ཨ་ནི་སེམས་ཅན་དེ་ཟིན། ཨ་ནི་སེམས་ཅན་དེ་ཟིན་ནས་གསོ་སྐྱོང་བྱེད་དགོས་ཀྱི་འདུག་གས། བསད་དགོས་ཀྱི་འདུག་གས། ཁོ་རང་ཚོ་བསམ་བློ་བཏང་བྱས། ཚན་རིག་པ་ཚོས་རྡོའི་དུས་རབས་ཀྱི་མི་དཀྱུས་མ་དེ་ད་ལྟ་འཛམ་བུ་གླིང་ལ་ལོ་བཞི་བཞི་ལ་རེད་པས། བཞི་བཞི་ལ་འགྲན་བསྡུར་བྱེད་མཁན་གྱི་མི་མགྱོགས་ཤོས་འདི་ལས། ཨ་ནི་རི་དྭགས་བརྒྱབ་ནས་འཚོ་བ་སྐྱེལ་མཁན་འདི་ཞེ་དྲག་གི་མགྱོགས་ག་ཡོད་ས་རེད། ཁོ་རང་ཚོ་འདི་ག་འདྲས་མཁྱེན་གྱི་ཡོད་རེད་ཟེར་ན། ཨ་ནི་མིའི་རུས་པ་རྡོ་ལ་བསྒྱུར་བ། དབྱིན་ཇིའི་སྐད་ལ་ཕོ་སིལ་ཟེར་གྱི་ཡོད་རེད། ཕོ་སིལ། ཕོ་སིལ་ལ་བརྟག་དཔྱད་བྱེད་དུས་ཙམ་པ། ཨ་ནི་རུས་ཁོག་འདིའི་སྦོམ་ལོས། ཨ་ནི་ཁྲག་ལོས་འདི་ཚོ་ལ་བལྟས་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་མི་ཤུགས་ཆེ་ཤོས་ལས། རྡོའི་དུས་རབས་ཀྱི་མི་དཀྱུས་མ་དེ་ཤུགས་ཆེ་བ། མགྱོགས་ག་ཡོད་ས་རེད། ཁོ་རང་ཚོས་བརྟག་དཔྱད་གནང་བྱས་དེ་འདྲ་གསུང་གི་ཡོད་རེད། ད་ངས་དེ་ག་རེ་ཞུ་གི་ཡོད་ཟེར་ན། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས་ཐག་བཅད་ཡག་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། མགར་བ་རིགས་སྡུག་ཅག་རེད། རིགས་སྡུག་ཅག་ག་འདྲས་རེད། སྐུ་དྲག་རིགས་ཡག་པོ་རེད། རིགས་རུས་ཡག་པོ་རེད། རིགས་ཡག་པོ་ག་འདྲས་རེད། ཁུངས་སྐྱེལ་བྱས་ནས་ཨ་ནི་ཡིད་ཆེས་བྱེད་དགོས་ཡ་འདི། ཨ་ནི་སློབ་སྦྱོང་། ཡིད་ཆེས་བྱེད་ཐུབ་ན་ཨ་ནི་སློབ་སྦྱོང་བྱས་པའི་འབྲས་བུ་ཟེར་ཡ་འདི། དེ་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར། དེང་དུས་ཀྱི་སློབ་སྦྱོང་བསླབ་སྟངས་ལ་ག་རེ་བསླབ་ཀྱི་ཡོད་རེད་ཟེར་ན། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས། སོ་སོ་རང་གི་ཀླད་པ་དཀྲུགས་བྱས། ཡག་པོ་ཡིན་དང་སྡུག་ཅག་ཡིན། རྒྱུ་མཚན་ཡོད་ན་ཨ་ནི་ཁྱེད་རང་འདི་ཡག་པོ་ཡིན་པ་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། རྒྱུ་མཚན་མེད་ན་ཨ་ནི་འདི་ཡག་པོ་ཡིན་པ་ངོས་འཛིན་བྱས་པ་དེ་ནོར་འཁྲུལ་ཡིན་པ་ཧ་གོ་དགོས་ཀྱི་ཡོད་རེད། བྱས་བྱས་སློབ་སྦྱོང་གནང་ཡག་འདི་ང་རང་ཚོ་ཕ་མ་ཚོས་ཅིག་གི་དངུལ་མང་པོ་བསགས་པ་ལས་སོ་སོའི་སྤུ་གུ་ལ་སློབ་སྦྱོང་ཡང་དག་པའི་སློབ་སྦྱོང་། ཡིག་ཚད་ལ་དང་པོ་ལེན་ཡ་དམིགས་ཡུལ་བཞག་ནི་མ་རེད། དེབ་འདིའི་ནང་ལ་ག་རེ་བྲིས་འདུག་འདིའི་དོན་དག་འདི་ཧ་གོ། འདི་དོན་དག་འདི་ལ་སོ་སོ་རང་གི་ཀླད་པ་བེད་སྤྱོད་བྱས་ནས་འདི་བདེན་པ་རེད། ནོར་འཁྲུལ་རེད། དེ་འདྲའི་བསམ་བློ་བཏང་ཡག་གི་ནུས་པ་ཅིག་བསྐྲུན་དགོས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་གང་ལྟར་ང་རང་ཚོ་བོད་པ་ཚོ་དེབ་ལ་མཉེས་པོ་ཞེ་དྲག་མེད་པ་འདི་སྔོན་མ་བག་ཆགས་སྡུག་ཅག་དེབ་ཀློག་ན་ཧ་གོ་གི་མ་རེད། མགོ་ཚོས་ཀྱི་མ་རེད་བསམ་ནས་སེམས་ཤུགས་ཆག་ཚར་བ་རེད་པ། ཨ་ནི་མི་རིགས་གཞན་དག་གི་བོད་སྐད་དང་བོད་ཡིག་བོད་པ་ལས་ཡག་ག་ག་འདྲས་ཆགས་པ་རེད། བལ་ཡུལ་ལ་སློབ་གྲྭ་ཅིག་ཡོད་རེད། བོད་པའི་མི་ལ་བོད་སྐད་བསླབ་བཅུག་གི་མ་རེད་ད། ག་རེ་ཡིན་ཟེར་ན་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། དཔྱད་ཞིབ་བྱེད་ཀྱི་ཡོད་མ་རེད། དཔྱད་ཞིབ་བྱེད་ཡག་གི་གོམས་གཤིས་མེད་ཙང་། རྒྱུ་མཚན་ག་རེ་ལ་བརྟེན་ནས་དེ་འདྲས་ལབ་དགོས་རེད་ཟེར་ནས་དྲི་བ་བཏང་པ་ཡིན་ན། ལན་རྒྱབ་ཐུབ་ཀྱི་ཡོད་མ་རེད། མ་རེད། ང་ཚོ་དེ་འདྲས་ལབ་ཀྱི་ཡོད་རེད། དེ་འདྲས་ལབ་དགོས་ཀྱི་ཡོད་རེད། འདི་ལ་དོན་དག་ཞིག་ཡོད་མ་རེད་བྱས་བྱས་བསྡད་བསྡད་ཀྱི་ཡོད་རེད་པ། ད་སློབ་གྲྭ་དེ་ལ་བོད་སྐད་ཀྱི་བརྡ་སྤྲོད། གྷི་ར་མར། ནུབ་ཕྱོགས་པའི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ནུབ་ཕྱོགས་པའི། འཛིན་གྲྭ་གཅིག་ལ་དགེ་རྒན་གཉིས་ཡོང་གི་ཡོད་རེད། དང་པོ་ནུབ་ཕྱོགས་པ་དེ། དེ་རིང་སློབ་ཚན་འདི་རེད། འདི་ནང་ལ་དེ་རིང་ང་ཚོ་བརྡ་སྤྲོད་འདི་བསླབ་ཡག་ཡིན་ཟེར་ནས་ཁོ་རང་ཚོས་འགྲེལ་བཤད་ཚང་མ་བརྒྱབ་ཚར་བའི་རྗེས་ལ་ཨ་ནི་དགེ་རྒན་གཉིས་པ་དེ་བོད་པ་རེད། ད་དགེ་རྒན་གཉིས་པ་འདི་ལ་འགྲེལ་བཤད་རྒྱབ་ཡག་གི་གོ་སྐབས་གང་ཡང་ཡོད་མ་རེད། ཐུབ་ཀྱི་ཡང་ཡོད་མ་རེད། འགྲེལ་བཤད་རྒྱབ་བཅུག་གི་ཡང་ཡོད་མ་རེད། ཨ་ནི་ཚིག་གྲུབ་ཁ་ཤས་ཅིག་བཟོས། འདི་འདྲ་བྱས་བྱས་དཔེ་མི་སྲིད་པའི་རྗེས་ལུས་ཐེབས་པའི་མི་རིགས། ཨ་ནི་ ག་རེ་ཞུ་དགོས་རེད། རྒྱལ་ཁབ་རང་བཙན་ཡོད་པའི་མི་ནང་བཞིན་ཅིག་གི་ལྟོ་གོས་བཙལ་ཡག་གི་བསམ་བློ་མ་གཏོགས། སོ་སོའི་རྒྱལ་ཁབ་བསྐྱར་གསོ་བྱེད་ཡག་གི་དེ་འདྲའི་བསམ་བློ་གང་ཡང་མེད་མཁན། རྦད་དེ་ཁོ་རང་ང་ཚོ་དེ་མགོ་འཐོམས་བསྡད་ཤག་སོ་སོའི་སྐད་ཡང་སོ་སོས་བསླབ་ཐུབ་ཀྱི་ཡོད་མ་རེད། བོད་ཡིག་ལ་ཡང་རྒྱ་གར་བ་སྤུ་གུ་ཚོ་དང་པོ་ལེན་གྱི་ཡོད་རེད། ཞབས་བྲོ་འཁྲབ་དགོས་བྱུང་ན་མི་རིགས་གཞན་དག་གི་ཞབས་བྲོ་འཁྲབ་པའི་སྐབས་ལ་ཨ་ནི་ཧ་ལས་ནས་ཧོན་འཐོར་ཅིག་བལྟས་བསྡད་ཡ་མ་གཏོགས་མེད་པ་དེ་འདྲའི་དུས་ཚོད། ཨ་ནི་བོད་སྐད་བསླབ་ས་ལ་བོད་པས་བོད་སྐད་བསླབ་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་ཡོད་མ་རེད། ཨ་ནི་ནུབ་ཕྱོགས་པ་ཚོས་འགྲེལ་བཤད་བརྒྱབ། ཨ་ནི་ནུབ་ཕྱོགས་པ་ཚོ་ལས་ཀ་གཅིག་པ་བྱེད་ཀྱི་ཡོད་རེད། ནུབ་ཕྱོགས་པ་ཚོ་ལ་གླ་ཆ་ལྡབ་གཅིག་གིས་མང་ང་རག་གི་ཡོད་རེད། བོད་པའི་མི་དེ་ཡང་ལས་ཀ་གཅིག་པ་བྱེད་ཀྱི་ཡོད་རེད། གླ་ཆ་ལྡབ་གཅིག་གིས་ཉུང་ང་། དེ་འདྲ་བྱས་བྱས་ཨ་ནི་མི་ཚེ་འབུད་རྒྱག་བརྒྱབ་བྱས་དེ་བཞུགས་པ་ཡིན་ན། ཐབས་སྐྱོ་པོ་ཞེ་དྲག་རེད། ཨ་ནི་སོ་སོའི་སྐད་འདི་ང་རང་ཚོའི་ངོ་བོ་རེད། ངོ་བོ་གི་སྲོག་རྩ་འདི་སྐད་རེད་ཟེར་འདི་འདྲའི་ཡང་མ་མཁྱེན་པ་བྱས། ཨ་ནི་ཕྱི་རྒྱལ་གྱི་སྐད་ཅིག་བརྒྱབ་པ་ཡིན་ན་ཡང་ཡང་དག་པ་སྤུས་དག་པོ་ཞེ་པོ་ཅིག་སྦྱངས་པ་ཡིན་ན་ཡང་། ཨ་ནི་ང་ཚོའི་བོད་པ་མི་རིགས་གཅིག་གིས་ཕྱི་རྒྱལ་གྱི་སྐད་འདི་འདྲ་ཡག་པོ་རྒྱག་གི་འདུག་ད་ཟེར་ཡ་འདི་འདྲའི་ཡང་མེད་པ་བྱས། ཨ་ནི་དེ་འདྲ་ཞུས་པ་ཡིན་ན་རྗེས་ལུས་ཐེབས་ཀྱི་རེད། ད་ངས་དེ་ང་རང་ཚོ་བོད་ཅིག་བསམ་བློ་བཏང་སྟངས་ཕྱོགས་གཞན་དག་ནས་བསམ་བློ་བཏང་ཡ་དེ་འདྲའི་ཕྱི་རྒྱལ་གྱི་སློབ་སྦྱོང་སྤྲད་པའི་སྐབས་ལ་སྤུ་གུ་ཁོ་རང་ཚོ་བསམ་བློ་བཏང་བཅུག་ནས་དང་པོ་དེའི་ནང་ལ་ག་རེ་བྲིས་ཡོད་མེད་གསལ་པོ་ཧ་གོ་བ་དགོས་ཀྱི་ཡོད་རེད། ཧ་གོ་བའི་རྗེས་ལ་འདིའི་ནང་ལ་བྲིས་པའི་དོན་དག་འདི་ལ་དཔྱད་པ་བྱས་བྱས་འདི་ནོར་འཁྲུལ་རེད། བདེན་པ་རེད། འདི་སོ་སོ་རང་གི་ཀླད་པ་བེད་སྤྱོད་བྱས་བྱས་ཐག་བཅད་ཐུབ་པ་ཅིག་མ་བྱུང་ན། ཨ་ནི་སློབ་སྦྱོང་བྱས་པའི་གོ་ཆོད་ཡོད་མ་རེད་བྱས་བྱས། དེ་འདྲའི་གསུང་གི་ཡོད་རེད། བྱས་ཙང་ད་དེ་འདྲ་བྱས་བྱས་ད་གཟའ་སྤེན་པ་ཉི་མ་ལ་དེ་འདྲའི་ཁ་ཅིག་ལ་ནི་གསན་ཡག་གི་གོ་སྐབས་རག་གི་ཡོད་རེད། ཡང་ཁ་ཅིག་ལ་ནི་ཡང་བསམ་བློ་གསར་པ་ཅིག་བཏང་དགོས་ཡག་གི་གོ་སྐབས་ཅིག་ཀྱང་རག་གི་རེད། ཨ་ནི་དེ་དང་མཉམ་དུ་སོ་སོའི་སྐད་དེ་གལ་ཆེན་པོ་ཡིན་པ་མཁྱེན་གྱི་རེད་བསམ་བྱས། ཨ་ནི་ངས་དེ་ཉི་མ་རྟག་པ་རེ་བཞིན་ཅིག་ག་རེ་ཞུ་དགོས་རེད། རྒྱལ་རབས་གཏམ་དཔེ་དེ་འདྲའི་འདྲ་མི་འདྲ་དེ་འདྲའི་ངོ་སྤྲོད་ཞུ་གི་ཡོད། གཟའ་སྤེན་པ་དང་ཉི་མ་ལ་འཆར་ཅན་ཅི་འགྲུལ་མི་འགྲུལ་དེ་འདྲའི་ཞུ་ཡ་འཆར་གཞི་ཡོད། བསམ་བློ་ཕྱོགས་གཞན་དག་ཅིག་ནས་བཏང་ན། ཨ་ནི་ཕྱོགས་མང་པོ་ནས་གཟིགས་ཡ་ཡོད་རེད། ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་འདི་ལ་བདེན་པ་ག་ཚོད་འདུག་ནོར་འཁྲུལ་ག་ཚོད་འདུག་ཁྱེད་རང་ཚོས་མཁྱེན་གྱི་རེད་པ། དེ་འདྲ་བྱས་བྱས་ཨ་ནི་དེ་རིང་གི་འཛིན་གྲྭ་འདི་འཛིན་གྲྭ་ཞུ་དགོས་རེད་པས། ད་ལེ་ཚན་འདི་དེ་མཚམས་བཞག་གི་ཡིན། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།